ད་ཁྱེད་རང་ཚོ་ཕྱག་དཔེ་ཤོག་གྲངས་144་དཀྱིལ་དེ་ནས་གཟིགས་ཨ། བླ་མ་རྣམས་ཀྱིས་ཀྱང་ཟེར་དེ་ནས་མ། འོ་ལགས་སོ་ད། བླ་མ་རྣམས་ཀྱིས་ཀྱང་ཟེར་དེ་ཡན་ཆད་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལས་འབྲས་གལ་ཆེན་གསུང་ཡག་གི་སྐོར་དེ་བྱས། ད་དེ་ནས་བླ་མ་རྣམས་ཀྱིས་ཟེར་དེ་ད་རྒྱ་གར་གྱི་བླ་མ། བོད་ཀྱི་བླ་མ་ཡོད་རེད་ད། དང་པོ་རྒྱ་གར་གྱི་བླ་མ་དེ་ཚོ་ཐོན་ཡོང་གི་རེད། བླ་མ་རྣམས་ཀྱིས་ཀྱང་འདི་ལྟར་གསུངས་ཏེ། ཇོ་བོ་ཆེན་པོར་ཁུ་རྔོག་འབྲོམ་གསུམ་གྱིས། ད་ཇོ་བོ་ཆེན་པོ་ལ་ཡ། སློབ་མ་ཁུ་རྔོག་འབྲོམ་གསུམ་གྱིས་བཀའ་འདྲི་ཞུས་འདུག་བ། གང་ཟག་གཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ། བཀའ་བསྟན་བཅོས་ཀྱི་གཞུང་དང་། བླ་མའི་གདམས་ངག་གཉིས་གང་གཙོ་བོ་ལགས་ཞུས་པས། ཇོ་བོའི་ཞལ་ནས། གཞུང་བས་གདམས་ངག་གཙོ་བོ་གསུངས། གཞུང་ཟེར་ཡ་དེ་གཞུང་ཆེན་མོ། ང་རང་ཚོ་སངས་རྒྱས་ཀྱི་ཆོས་ཨ་ནི་པའི་ངོ་སྤྲོད། དེ་ཡང་དགག་བཞག་སྤོང་གསུམ་གྱི་ཐོག་ནས་ངོ་སྤྲོད་བྱས་པའི་ཕྱག་དཔེ་དེ་ཚོ་ལ་གཞུང་ཆེན་མོ་ཟེར་གྱི་ཡོད་རེད་བ། གཞུང་ཆེན་པོད་ལྔ་ཟེར་ཡ་འདྲ་བོ། གཞུང་ཆེན་13་ཟེར་ཡ་འདྲ་བོ། གཞུང་ཆེན་18་ཟེར་ཡ་འདྲ་བོ་དེ་འདྲས། ད་དེ་ནང་བཞིན་སྔགས་ཀྱི་མང་པོ་ཡོད་རེད་བ། འོ་དེ་བྱས། གདམས་ངག་ཟེར་ཡ་དེ་སྤྱིར་བཏང་ནས་གཞུང་ཐམས་ཅད་གདམས་ངག་རེད། དེ་ཡིན་པ་དེ་ལམ་རིམ་ཆེན་མོ་ལ་གཞུང་ལུགས་ཐམས་ཅད་གདམས་པར་འཆར་བའི་ཆེ་བ་གསུངས་རེད། གཞུང་ལུགས་ཐམས་ཅད་གདམས་ངག་མ་ཡིན་ན་གདམས་ངག་ཏུ་འཆར་བའི་ཆེ་བ་ཡོང་གི་མ་རེད་བ། ད་གཞུང་ལུགས་ཐམས་ཅད་གདམས་ངག་རེད་དེ། གཞུང་དང་གདམས་ངག་གཉིས་སུ་ཕྱེ་ཡོང་དུས། གཞུང་ཟེར་དུས་ཙམ་པ། ཨ་ནི་ཅིག་དགག་བཞག་སྤོང་གསུམ་གྱི་ཐོག་ནས་ཅིག་ངོ་བོ་དབྱེ་བ་རྒྱས་ཤིང་རྒྱས་པ་གསུང་མཁན་དེ་བྱས། གཞུང་དང་གདམས་ངག་གཉིས་སུ་ཕྱེ་བའི་གདམས་ངག་ཟེར་དུས། གཞུང་ནས་གསུངས་བསྡད་ཡ་དེ་གས་དེ་གང་ཟག་གཅིག་གིས་སྒོམ་ཉམས་ལེན་བྱེད་ཡོང་དུས་ག་འདྲས་བྱས་ནས་ཉམས་ལེན་ལ་འཁྱེར་དགོས་རེད་ཟེར་ནས་འགྲེལ་བསྡད་ཡ་གི་གདམས་ངག་ཆོས་དེ་ལ་ཨ་ནི་གཞུང་དང་གདམས་ངག་གཉིས་སུ་ཕྱེ་བའི་གདམས་ངག་ལབ་པ། ད་ད་ལྟ་འདི་ལ་གཞུང་བས་གདམས་ངག་གཙོ་ཟེར་ཡ་དེ་གཞུང་དང་གདམས་ངག་གཉིས་སུ་ཕྱེ་བའི་གདམས་ངག་ལ་གོ་དགོས་རེད་བ། གཞུང་བས་གདམས་ངག་གཙོ་བོ་གསུངས། དེ་ཅི་སྟེ་ལགས་ཞུས་པས། ད་གཞུང་གི་ནང་ལ་སྡེ་སྣོད་གསུམ་ཡོད་རེད་བ། སྡེ་སྣོད་གསུམ་ཁ་ཏོན་དུ་འཆད་ཤེས་ཤིང་། ཆོས་ཐམས་ཅད་ཀྱི་མཚན་ཉིད་ལ་མཁས་ཀྱང་ད། ཆོས་ཐམས་ཅད་ཀྱི་ངོ་བོ་དབྱེ་བ། ཨ་ནི་གཅིག་གི་རྣམ་གྲངས། དེ་ནས་གཅིག་གི་ཁ་ཅིག་དགག་པ་རང་ལུགས་བཞག་པ། འོ་ད་དེ་འདྲས་ཀྱི་དེ་ནི་རྩོད་སྤོང་དེ་འདྲས་ལ་ཡ་མཁས་པ་ཅིག་ཡིན་པ་ཡིན་ན་ཡང་གསུངས་རེད་ད། ཉམས་སུ་ལེན་པའི་དུས་ན། བླ་མའི་གདམས་ངག་ཉམས་ལེན་བྱེད་པའི་ཁ་ཐུག་དེ་ལ། ཉམས་ལེན་ལ་ཡ་འཁྱེར་སྟངས། གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པ་ལ་སྒྲིག་སྟངས། དེ་འདྲས་ཀྱི་བླ་མའི་གདམས་ངག་གི་ལག་ལེན་ཅིག་དགོས་རེད། དེ་མེད་ན། ཆོས་དང་གང་ཟག་སོ་སོར་འགྲོ་གསུངས། ཆོས་ཟེར་ཡ་དེ་ཤེས་བྱ་གི་འདུ་ཤེས་འདྲ་བོ། སྦྱང་ཡ་འདྲ་བོ། ཁ་ནས་མར་ལབ་ཡ་འདྲ་བོ། འགྲེལ་བཤད་རྒྱག་ཡ་འདྲ་བོ། འོ་དེ་འདྲ་ཅིག་ཆགས། ཨ་ནི་སོ་སོའི་སེམས་རྒྱུད་སྒང་ལ་ལུས་ངག་ཡིད་གསུམ་དང་སེམས་རྒྱུད་སྒང་ལ་ཆོས་དེ་ཉམས་ལེན་མེད་བསྡད་མཁན་དེ་འདྲ་བྱས་ན། ཆོས་དང་གང་ཟག་གཉིས་སོ་སོར་འགྲོ་བ་གསུངས་རེད་བ། དཔེར་ན་ང་རང་ཚོ་མཉམ་མེད་བཀའ་བརྒྱུད་ནང་ལ་བླ་མ་གྲུབ་ཐོབ་ཞེ་པོ་ཅིག་བྱུང་ཡོད་རེད། བཀའ་མོལ་ཚང་མ་ཁིར་ཁ་ཐུག་གསུངས་བསྡད་མཁན། འོ་ད་དེ་འདྲས་ཀྱི་ད་གང་ལྟར་བླ་མ་གཉིས་བྱུང་ཡོད་རེད། ཅེས་བླ་མ་གཅིག་གིས། ཁེ་ཆེ་འདོད་ཅན་གྱི་སྟོན་པ་དང་། གྲགས་འདོད་ཅན་གྱི་འཆད་ཉན་དང་། ང་རྒྱལ་ཅན་གྱི་ཆོས་བཤད་སོགས། ཆོས་སུ་ཨེ་འགྲོ་སོམས་ཤིག་ཨང་ཟེར་གསུངས་འདུག་བ། བྱས་ཙང་དེ་ཡིན་དུས། ང་རང་ཚོ་དཔེ་ཁྲིད་དགེ་རྒན་དང་ཨ་ནི་གཅིག་གི་ནང་ཆོས་དགེ་རྒན། ད་ང་ཚོ་འདྲ་བོ་དེ་གས་དེ་ཨ་ནི་གཅིག་གི་ཞེ་པོ་ཅིག་ཆོས་བཤད་ཁ་བྱས། ཁྲི་སྒང་བསྡད་ནས་བཤད་ཁ་བྱས། སེམས་རྒྱུད་དེ་ཨ་ནི་དངོས་གནས་དྲང་གནས་ཆོས་ལ་ཡར་འགྲོ་མ་ཐུབ་པ་ཡིན་ན། ཨ་ནི་འཆད་འདོད་ཅན་གྱི་སྟོན་པ་དང་། ད་ངས་སྐད་ཅིག་གི་ག་ཚོད་རེད་རྩོད་པ་འདྲ་བརྒྱབ། ཅིག་ཆོས་པའི་ཅིག་རྣམ་གཞག་འདྲ་མི་འདྲ་ཅིག་ཟབ་པ་དང་རྒྱ་ཆེ་བ་ཅིག་བཤད་ན། ཨ་ནི་ཅིག་ང་དཔེ་སྐད་གྲགས་ཆེན་པོ་ཆགས་ཀྱི་རེད་བསམ་ནས་བཤད་པ་ཡིན་ན། གྲགས་འདོད་ཅན་གྱི་འཆད་ཉན་དང་། དེ་ནས་དཔེ་ང་རྒྱལ་ཆེན་པོའི་ཐོག་ནས་ཆོས་བཤད་པ་ཡིན་ན། ང་རྒྱལ་ཅན་གྱི་ཆོས་བཤད་སོགས། ཆོས་སུ་ཨེ་འགྲོ་སོམས་ཤིག་ཨང་། ཆོས་ལ་དངོས་གནས་འགྲོ་མ་འགྲོ་ཐེ་ཚོམ་རེད་ད་ཟེར་རེད། ཨོ་དེ་དེ་འདྲས་ཅིག་ཡོད་རེད་བ། ད་ཡང་གཅིག་གིས་བླ་མ་གཅིག་གིས་ག་རེ་གསུངས་རེད་ཟེར་ན། ད་བླ་མ་དེ་གི་མཚན་དེ་ད་ལྟ་དྲན་མ་སོང་། གཞན་ཡོངས་གྲགས་རེད། འབྲུག་པ་ཀུན་ལེགས། འབྲུག་པ་ཀུན་ལེགས་ཀྱིས་ག་རེ་གསུངས་རེད་ཟེར་ན། ཁྱེད་དགེ་བཤེས་རྣམས་ཀྱི་ལྷ་ཆོས་དེ། ད་དགེ་བཤེས་ཟེར་དུས་མཁས་པ་བརྩི་གི་རེད། བྱས་ཙང་ཁྱེད་དགེ་བཤེས་རྣམས་ཀྱི་ལྷ་ཆོས་དེ། རིག་པ་གཞན་ལ་བཏང་བཏང་ནས། རང་སེམས་གཏད་སོ་མེད་པ་དེ་ངོ་རེ་ཚ་གསུངས་རེད། ད་གཅིག་རྟགས་གསལ་བཏང་ཡོང་དུས་མི་སྟོང་ཕྲག་ཁྲི་ཕྲག་མང་པོའི་དཀྱིལ་ལ་ཕ་ད་ག་རྟགས་གསལ་བཏང་རེད། དཔེ་དེ་དཔེ་ཁོ་རང་འཁོར་གསུམ་དེ་ཚོ་བརྒྱབ། ཚ་དེ་ཚོ་བརྒྱབ་ཞེ་པོ་བྱས་ཡོད་རེད་བ། ཡིན་ན་ཡང་ཅིག་ང་རྒྱལ་ཅིག་སྐྱེ་ཡ་དང་ཆགས་སྡང་གི་ཅིག་བློ་ཅིག་སྐྱེ་ཡོང་དུས་ཨ་ནི་ཅིག་ཞེ་པོ་ཞེད་སྣང་ཚ་བོ་འདུག་བ། བྱས་ཙང་དགེ་བཤེས་ལགས་འདི་འདྲའི་འགའ་ཤས། མཁས་པ་འདི་འདྲའི་འགའ་ཤས་ཕུང་པོ་ཟུག་དུས་ལ་སྐྱེས་རེད་ཟེར་འདྲ་པོ་དེ་འདྲའི་གསུང་ཡ་ལོ་རྒྱུས་དེ་འདྲ་ཡོང་གི་ཡོད་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། གཞུང་ཆེན་མོ་གདམས་ངག་ལ་ཁྱེར་བྱས་ཉམས་ལེན་བྱེད་ཐུབ་པ་ཅིག་མེད་ན། ཨ་ནི་ཡང་ག་འདྲ་ག་འདྲ་ཆགས་ཐེ་ཚོམ་རེད་བ། ཇོ་བོ་ཇོ་བོ་དཔལ་ལྡན་ཨ་ཏི་ཤ་དེ་དཔེ་དེ་ཁོ་རང་རྒྱ་གར་རང་ལ་ཡང་མཁས་པ་ཡིན་པ་སྐད་གྲགས་ཡོད་པ་མ་ཟད། ཉམས་ལེན་ཞེ་པོ་ཅིག་གནང་བསྡད་མཁན་ཅིག་ཡིན་པ་ཡིན་དུས། མཁས་བཙུན་བཟང་གསུམ་ལྡན་པའི་སྐྱེས་མཆོག་བསམ་གྱིས་མི་ཁྱབ་པ་བྱུང་འདུག་བ། འོ་ད་དེ་བྱས་ཙང་ཇོ་བོ་གིས་འདི་མང་པོ་གསུང་གི་ཡོད་རེད། སྡེ་སྣོད་གསུམ་ཁ་ཏོན་དུ་ཆེས་ཤེས་ཤིང་། ཆོས་ཐམས་ཅད་ཀྱི་མཚན་ཉིད་ལ་མཁས་ཀྱང་། ཉམས་སུ་ལེན་པའི་དུས་ན་བླ་མའི་གདམས་ངག་གི་ལག་ལེན་མེད་ན། ཆོས་དང་གང་ཟག་སོ་སོར་འགྲོ་གསུངས། རེད་བ། རྗེ་བཙུན་མི་ལས་ཀྱང་། ཚིག་ལ་དོན་གཉིས་མི་སྐྱེ་ཞིང་། མཚོན་པ་ཙམ་གྱིས་མི་རྟོགས་པས། སླད་ནས་བྱང་ཆུབ་སྒྲུབ་པ་རྣམས། སྙིང་རུས་བསྐྱེད་ནས་བསྒོམ་པར་ཞུ་གསུངས་རེད། རེད་བ། ཨ་ནི་དགེ་བཤེས་ག་ཚོད་རེད་དེ། རྗེ་བཙུན་མི་ལའི་རྣམ་ཐར་འདི་ཚོའི་ནང་ལ་ཡིན་ན་ཡང་། དགེ་བཤེས་ལབ་དུས་ཡིན་གཅིག་མིན་གཅིག་དགེ་ལུགས་པའི་དགེ་བཤེས་གོ་དགོས་མ་རེད། རྗེ་བཙུན་མི་ལའི་གི་ཁ་ཐུག་ལ་རྗེ་བཙུན་མི་ལ་དང་རྩོད་པ་རྩོད་མཁན་དགེ་བཤེས་དེ་ཚོ་དགེ་བའི་བཤེས་གཉེན་ཟེར་མིང་དེ་ཡོད་བསྡད་པ་ཅིག་ཡིན་པ་དེ་ཚོ་དགེ་བཤེས་ཟེར་ནས་ཐ་སྙད་བཏགས་རེད་མ་གཏོགས། དགེ་ལུགས་པ་ཡིན་པའི་ཁྱད་པར་ཡོད་པ་དེ་དུས་དགེ་ལུགས་བྱུང་རྒྱུ་རེད་བ། བྱས་ཙང་ང་ཨ་ནི་རྗེ་བཙུན་མི་ལའི་མཉམ་དུ་རྩོད་པ་རྩོད་མཁན་དགེ་བའི་བཤེས་གཉེན་དེ་འདྲ་བྱུང་ཡོད་རེད། བྱས་ཙང་ད་དེ་བས་མཚམས་མཚམས་ཕྲག་དོག་མ་དགའ་བའི་ཐོག་ནས་རྗེ་བཙུན་མི་ལ་ལ་དུག་ཕུལ་ཡོད་རེད། བྱས་ཙང་སེམས་རྒྱུད་མ་ཐུལ་ན། ཆོས་ག་ཚོད་མཁས་པ་ཡོད་པ་ཡིན་ནའི་སེམས་རྒྱུད་མ་ཐུལ་ན། རྗེ་བཙུན་མི་ལ་ལྟ་བུ་དཔེ་ཉམ་ཆུང་ཚུལ་མཐུན། ཅིག་ག་ཟེར་རེད། ཚེ་དང་སྒྲུབ་པ་མཉམ་པ་མཛད་མཁན་དེ་འདྲས་ཅིག་ལ་ཡང་དུག་ཕུལ་དགོས་ཡ་མེད་བ། དུག་ཕུལ་ཡ་དེ་འདྲས་བྱུང་འདུག་བ། ཨོ་ད་དེ་འདྲས་རེད། བྱས་ཙང་འདི་ཡིན་དུས། ཆོས་ཟེར་མཁན་འདི་དངོས་གནས་དྲང་གནས་བླ་མའི་གདམས་ངག་གི་ཐོག་ནས་སེམས་ལ་བསྐོར་ཐུབ་པ་ཅིག་མ་བྱུང་ན་ཉེན་ཁ་ད་འདུག་བ། ཨོ་དེ་རེད། གཉིས་ནས་ང་རང་ཚོ་གཅིག་གི་གནའ་སྔ་མོའི་དུས་རབས་ཡིན་ནའི་འདྲ། ད་ལྟ་ཡིན་ནའི་འདྲ། སྤྱི་ཚོགས་ཀྱི་ནང་ལ་ཨ་ནི་གཅིག་གི་ཐེག་པ་ཆེ་ཆུང་ཨ་ནི་དེ་ནང་བཞིན་གྱི་ད་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་བྱས་ནས་ཆོས་ལུགས་དཀྲུག་བསྡད་མཁན་དེ་ཆོས་རྒྱུན་ནས་མ་ཤེས་མཁན་གཅིག་གིས་དཀྲུག་གི་མ་རེད་བ། དཀྲུག་ཡས་ཡོད་མ། ཁོ་ལ་བཤད་ཡས་ཀྱི་རྒྱུ་མཚན་བཤད་ཡས་ཡོད་མ་རེད་བ། དཀྲུག་མཁན་ཚང་མ་ག་རང་གང་འཚམ་གྱི་སློབ་སྦྱོང་བྱས་ཨ་ནི་ཉམས་ལེན་ཡག་པོ་མ་བྱེད་མཁན་དེ་ཚོ་རེད་འདུག་བ། ཨོ་ད་དེ་ཚོས་ཡར་དཀྲུག་མར་དཀྲུག་བྱས་ནས་ཨ་ནི་ཆོས་ལུགས་འཐེན་འཁྱེར་བཟོས། ཨ་ནི་མི་མང་མགོ་འཐོམ། དེ་ཚོས་བཤད་པ་སོ་སོ་སོ་གི་བླ་མ་དེ་གིས་གསུངས་པ་དེ་མེད་འགྲོ་དྲན། ཨ་ནི་བླ་མའི་གིས་ཨ་ནི་ཆོས་ལུགས་འཐེན་འཁྱེར་ལབ། ཨོ་འདུག་བྱས་ནས་རྙོག་དྲ་མང་པོ་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཆོས་དེ་ཤེས་ནས་ད་ཕན། ཤེས་པ་ཙམ་གྱིས་ད་ཕན་གྱི་མི་འདུག་ཉམས་ལེན་རང་གནང་དགོས་ཀྱི་འདུག་བ། སོ་སོར་འགྲོ་གསུངས། བླ་མའི་གདམས་ངག་གི་ལག་ལེན་ཡང་འུབ་ཀྱིས་དྲིལ་ན་སྡོམ་པ་གསུམ་ལ་གནས་པར་བྱ་བ་དང་སྒོ་གསུམ་དགེ་བ་ལ་འབད་པ་ལ་གདའ་ཡི་ཞུས་པས་ཇོ་བོའི་ཞལ་ནས། ད་ཇོ་བོ་གིས་ཞེ་པོ་གསུངས་འདུག་སྟེ། སྡོམ་པ་གསུམ་ལ་གནས་ཤིང་དག་ཀྱང་ཁམས་གསུམ་འཁོར་བ་ལས་ཡིད་མ་བྱུང་ན་སླར་འཁོར་བའི་རྒྱུ་བྱེད། དངོས་གནས་དྲང་གནས་རེད་འདུག་བ། ཅིག་སྡོམ་པ་གསུམ་རྣམ་པར་དག་པ་བྱས་པ་ད་གྲྭ་པ་གཙང་མ་ཞེ་པོ་རེད་ལབ་པ་ཡིན་ན་ཡང་སེམས་ཀྱི་ནང་ལ་ངེས་འབྱུང་དེ་འདྲ་མེད་ན་ཨ་ནི་པད་ཁང་པ་རྫིག་རེ་རྫིག་རེ་བཟོས། དེ་ནང་ལ་འཛིན་ཆས་རྫིག་རེ་རྫིག་རེ་བཟོས། ཨོ་དེ་འདྲ་ཅིག་གི་ཐོག་ནས་པད་ཞེ་པོ་དེ་འདྲ་ཆགས་ཡ་ཡང་འདུག་ཨོ་ད་ཉེན་ཁ་ཆེན་པོ་རེད། ཡིད་མ་བྱུང་ན་སླར་འཁོར་བའི་རྒྱུ་བྱེད། ཉིན་མཚན་དུ་སྒོ་གསུམ་དགེ་བ་ལ་འབད་ཀྱང་རྫོགས་པའི་བྱང་ཆུབ་ཏུ་བསྔོ་མ་ཤེས་ན་ཕྱིན་ཅི་ལོག་གི་རྟོག་པ་འབའ་ཞིག་གིས་མཛད། ཁྱི་བཙུམ་སྟོན་སྒོམ་དུ་ཡོད་ཀྱང་འཇིག་རྟེན་ཆོས་བརྒྱད་ལ་བློ་མ་ལོག་ན་ཅི་བྱེད་ཚེ་འདི་ཡི་འདུན་མར་སོང་ནས་ཕྱི་མའི་ལམ་མི་རྙེད་གསུངས། ད་དེ་ནས་བཀའ་སློབ་སྙིང་པོ་གཅིག་འདི་རེད་ཤག་ཁྱེད་རང་ཚོ་རྟགས་བསྐྱོན་ན། གདམས་ངག་གི་མཆོག་རྟག་ཏུ་རང་སེམས་ལ་ལྟ་བ་ཡིན། དངོས་གནས་དྲང་གནས་ད་འདི་ཞེ་པོ་རེད་འདུག་བ། ད་ཅིག་དངོས་གནས་གདམས་ངག་གི་ནང་ནས་མཆོག་ཏུ་གྱུར་པ། བསླབ་བྱ་གི་ནང་ནས་མཆོག་ཏུ་གྱུར་པ་དེ་རང་གི་སེམས་ལ་ཡ་ཨ་ནི་བྱ་ར་བྱེད། ལྟ་རྟོག་བྱེད་བྱས་ནས་གསུངས་པ་ནང་བཞིན། ག་དུས་ཡིན་ནའི་དྲན་ཤེས་བསྟེན་ནས་རང་གི་སེམས་ཀྱི་བསམ་བློ་གཏོང་སྟངས་འགྲིག་གི་འདུག་མི་འདུག་པའི་སེམས་འདུལ་ཐབས་ཁོ་རང་སྒང་ལ་ཤུགས་བརྒྱབ་ན། ད་དེ་དངོས་གནས་གདམས་ངག་གི་མཆོག་ཡིན་གསུངས་འདུག་བ། གདམས་ངག་གི་མཆོག་རྟག་ཏུ་རང་སེམས་ལ་ལྟ་བ་ཡིན། སྤྱོད་པའི་མཆོག་འཇིག་རྟེན་པ་དང་མི་མཐུན་པ་ཡིན། འཇིག་རྟེན་པ་དང་མི་མཐུན་པ་ཟེར་དུས་ང་རང་ཚོ་ཆོས་མ་བྱེད་མཁན་གྱི་འཇིག་རྟེན་པ་ཅིག་ཡོད་རེད་བ། ཆོས་བྱེད་མཁན་དེ་ཚོ་དང་ཆོས་མ་བྱེད་མཁན་གྱི་ད་འཇིག་རྟེན་པ་པའི་ཆགས་སྡང་གི་པའི་ཚོད་བསྡད་ནས་དེ་འདྲ་ཞེ་པོ་ཅིག་གི་ག་ཟུག་རེད། ཚེ་འདི་རྐྱང་རྐྱང་ལ་ཞེན། ཚེ་འདི་རྐྱང་རྐྱང་གི་ཆགས་སྡང་དབང་དུ་སོང་ནས་འཁྲུག་བསྡད་མཁན་དེ་འདྲ་ཡོད་རེད་བ། འོ་དེ་དང་མི་མཐུན་པ་ཡིན་ཞེས་པའི་ཚིག་དེ་དེ་གའི་མཉམ་དུ་འཁྲུག་པ་བརྒྱབ་ཞེས་པའི་དོན་མ་རེད། དེ་ཚོ་གི་བསམ་བློ་གཏོང་སྟངས་བྱེད་སྟངས་འདི་དང་མ་མཐུན་པ་ཅིག་དགོས་རེད་ལ་རེད། ཆོས་པ་ཡིན་ཟེར་མིང་གིས། གྲྭ་པ་ཨ་ནེ་ཆོས་ཆོས་པ་ཡིན་ཟེར་མིང་གིས། བསམ་བློ་གཏོང་སྟངས་དང་བྱེད་སྟངས་དེ་ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་སོང་པའི་འཇིག་རྟེན་པ་ཁོ་རང་ནང་བཞིན་ཅིག་གི་བསམ་བློ་གཏོང་སྟངས་བྱེད་སྟངས་ནང་བཞིན་བསྡད་བསྡད་ན། ཨ་ནི་འཇིག་རྟེན་པ་དང་མཐུན་པ་ཆགས་རེད་བ། ཨ་ནི་ཆོས་པ་མ་རེད་གསུངས་རེད། འོ་ད་དེ་རེད། སྤྱོད་པའི་མཆོག་འཇིག་རྟེན་པ་དང་མི་མཐུན་པ་ཡིན། ད་ཡང་ང་རང་ཚོ་དངོས་གྲུབ་འདྲ་བོ་ཅིག་རག་ཡ་དོན་དག་ལ་དཔེ་ཅིག་གི་ཚེ་རིང་བ་དང་ནད་མེད་པ་དང་དེ་འདྲས་དང་། ཨ་ནི་ཟ་ཡ་བཏུང་ཡ་གོན་ཡ་དང་དེ་འདྲས་དང་དེ་འདྲས་ཀྱི་བསམ་བློ་འཁོར་གྱི་འདུག་བ། དངོས་གནས་དྲང་གནས་བཀའ་གདམས་པའི་དགེ་བཤེས་ཚོ་གི་དངོས་གྲུབ་ཟེར་ཡ་གི་གཙོ་བོ་དེ་མ་རེད་གསུངས་རེད། དངོས་གྲུབ་གཙོ་བོ་ག་རེ་ཟེར་ན། དངོས་གྲུབ་ཀྱི་མཆོག་ཉོན་མོངས་པ་ཇེ་ཆུང་ལ་སོང་བ་ཡིན། རང་གིས་ཉམས་ལེན་བྱས་བྱས་བྱས་ནས་སེམས་ཀྱི་སྒང་ལ་ཉོན་མོངས་དེ་ཆུང་རུ་ཆུང་རུ་ཆུང་རུ་འགྲོ་ན། ད་དངོས་གནས་དངོས་གྲུབ་ཐོབ་ཀྱི་ཡོད་རེད་ད། བྱས་ཙང་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ནས་སྔགས་བགྲང་མཁན་ཚོ་གིས་སིདྡྷི་ཧཱུྃ་ཟེར་དངོས་གྲུབ་གནང་རོགས་གནང་། དངོས་གྲུབ་གནང་རོགས་གནང་ཟེར་དུས། ད་དངོས་གྲུབ་གནང་ཡ་ངོ་མ་དེ་གུ་རུ་རིན་པོ་ཆེའི་ཐུགས་རྗེ་ལ་བརྟེན་ནས་ཉོན་མོངས་ཆུང་རུ་འགྲོ། བཛྲ་ས་ཏྭ་དེ་མང་ཐག་ཆོད་སྐྱོར། དངོས་གྲུབ་དེ་གནང་རོགས་གནང་ཟེར་ཏེ་མང་ཐག་ཆོད་སྐྱོར། བསམ་བློ་གཏོང་སྟངས་དང་བྱེད་སྟངས་དེ་ཁྱོན་ནས་ཉོན་མོངས་ཆུང་དུ་མ་འགྲོ་བར་ཆེ་རུ་འགྲོ། འོ་དེ་འདྲ་བྱས་ནས་བསྡད་ན་ཕེ་ཏག་ཏག་ཅིག་འགྲིག་གི་ཡོད་ས་མ་རེད། ད་དེ་ནས་འདི་ཞུ་གི་དེ། གྲུབ་རྟགས་ཀྱི་མཆོག་འདོད་པ་ཇེ་ཆུང་ལ་སོང་བ་ཡིན། དགེ་བའི་བཤེས་གཉེན་གྱི་མཆོག་མཚང་ལ་རྒོལ་བ་ཡིན། མཚང་ཟེར་དེ་སྐྱོན། མི་གཅིག་གིས་སོ་སོ་ལ་ཡ་ཁྱོད་རང་སྐྱོན་འདི་འདུག་ད་བྱེད་རྒྱུ་མི་འདུག་ལབ་ན། འདི་ལབ་མཁན་འདི་དངོས་གནས་དྲང་གནས་རང་ལ་ཡ་དགེ་བའི་ལམ་སྟོན་མཁན་གྱི་དགེ་བའི་བཤེས་གཉེན། བླ་མ་དགེ་བའི་བཤེས་གཉེན་མཆོག་དེ་རེད་ལ་རེད། མི་གིས་སོ་སོ་ལ་ཡ་སྐྱོན་འདི་འདུག་འདི་མ་བྱེད་ཟེར་ལབ་ཡོང་དུས་ལམ་སང་སོ་སོ་རླུང་ལངས་མ་དགའ་བ་བྱས་ན། ཕར་ཕྱོགས་ངོས་ལ་ཡ་དགེ་བའི་བཤེས་གཉེན་གྱི་ལྟ་སྟངས་དེ་ཡོད་མ་རེད། གང་འཚམ་ཞུ་གོ་ལབ་འདི་ཉན་གྱི་མི་འདུག་བསམ་ན་ནི་མ་ལབ་པ་བྱས་ནས་བཞག་བཞག་དུས་ཨ་ནི་སོ་སོ་སྡུག་ཏུ་སྡུག་ཏུ་སྡུག་ཏུ་འགྲོ་གི་རེད། བྱས་ཙང་འདི་ཡིན་པ་ཡིན་ཙང་རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་འགྲིག་དང་མ་འགྲིག་དེ་ཨ་ནི་གཞན་གྱིས་ལྟ་གི་རེད། བླ་མས་ལྟ་གི་རེད། ཨ་ནི་བླ་མས་རང་ལ་ཡ་དེ་བྱེད་ཀྱི་ཡོད་མ་དེ་བྱེད་དགོས་ཟེར་ནས་གསུངས་སོང་ན་དངོས་གནས་དྲང་གནས་སོ་སོ་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད་བ། དེ་ཡིན་པ་ཡིན་དུས་དགའ་པོ་བྱེད་དགོས་ཀྱི་ཡོད་རེད། དགེ་བའི་བཤེས་གཉེན་གྱི་མཆོག་མཚང་ལ་རྒོལ་བ་ཡིན། སྐུལ་མ་ཡི་མཆོག་དགྲ་བགེགས་དང་ན་ཚ་སྡུག་བསྔལ་ཡིན། དེ་ཡག་པོ་འདུག་བ། རྐྱེན་ངན་བྱང་ཆུབ་ལམ་དུ་ཁྱེར་ཡ་འདི་རེད་ད། སོ་སོ་ལ་ཡ་སྐུལ་མ་འདྲ་བོ་དང་དགྲ་དང་བགེགས་དང་བར་ཆད་དང་ན་ཚ་དེ་འདྲ་བྱུང་དུས་སེམས་སྐྱོ་བྱས་མ་སྐྱིད་པ་བྱས་ནས་མ་བསྡད་པ། ཨོ་ད་ང་ལ་ཡ་ཆོས་བྱེད་ཡ་ལ་སྐུལ་གྱི་འདུག་བསམ་པ་ཅིག་གིས་ཆོས་ཀྱི་སྐུལ་མ་ཡིན་པ་ཅིག་བསམ་བློ་འཁོར་དགོས་རེད་ལབ་པ་རེད། འགའ་ཤས་ཡོད་རེད་ད། ལུས་དར། ཨ་ནི་དཔལ་འབྱོར་ལོངས་སྤྱོད་དར་བྱེད་ཡོང་དུས་དེ་ནི་ཆོས་རྦད་དེ་བརྗེད་ནས་རྦད་དེ་ཞེ་པོ་ཅིག་གི་འཇིག་རྟེན་རང་གི་བསམ་བློ་ཁོ་རང་བས་ཤུགས་ཆེན་པོ་སླེབས་བསྡད་མཁན་ཅིག། དེ་འདྲའི་ཅིག་ལ་བར་དུ་ཅིག་ལ་ནད་ན་ཚ་འདྲ་བོ་བྱུང་། བཀྲ་མ་ཤིས་པ་འདྲ་བོ་བྱུང་དུས་དེ་ནི་ཁོ་རང་རྦད་དེ་ཁོ་རང་མནབ་བསུ་འདྲ་ཅིག་ཕོག་བྱས། ད་དངོས་གནས་འཇིག་རྟེན་ལ་ཆགས་ཀྱི་མི་འདུག་ཆོས་བྱས་ན་མ་འགྲིག་མི་འདུག་ཟེར་ནས་ཞེ་པོ་ཅིག་གིས་ཆོས་ལ་བསྐུལ་བ་དེ་འདྲས་ཡོང་གི་ཡོད་རེད་བ། དེ་འདྲས་བླ་མ་གོང་མའི་རྣམ་ཐར་མང་པོ་ནང་ལ་འདུག་བ། བྱས་ཙང་དེ་འདྲས་ཡིན་པ་ཡིན་དུས། སྐུལ་མ་གི་ནང་ནས་མཆོག་དེ་དགྲ་བགེགས་དང་ན་ཚ་སྡུག་བསྔལ་བྱུང་བ་དེ་ཡིན་གསུངས། ད་འདི་ཚོ་དངོས་གནས་རེད། འདི་ཚོ་རྟགས་སྐྱོན་བ་བཀའ་སློབ་དངོས་གནས་དེ་རེད་ད་བསླབ་བྱ། འབྲོམ་སྟོན་པའི་ཞལ་ནས། ཇོ་བོ་སྙིང་ཁམས་ཆེར་མི་རུང་། ཁྱོད་རང་བློ་ཁོག་ཆེ་མདོག་ཁ་པོ་མ་བྱེད་ལབ་པ་རེད། རྟེན་འབྲེལ་འདི་ཕྲ། རྟེན་འབྲེལ་འདི་ཕྲ་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བ་གསུང་ཡ་འདི་དངོས་གནས་དྲང་གནས་ཀྱི་གནད་འགག་ཆེན་པོ་རེད། བྱས་ཙང་རྟེན་འབྲེལ་གྱི་ནང་ལ་ཁྱོད་རང་གིས་དགེ་བ་བསགས་ན་འབྲས་བུ་བདེ་བ་ཡོང་གི་རེད། མི་དགེ་བ་ལས་བྱས་ན་འབྲས་བུ་སྡུག་བསྔལ་ཡོང་གི་རེད་ཟེར་གསུངས་ཡོད་རེད། བྱས་ཙང་དགེ་སྡིག་ལ་བརྟེན་ནས་འབྲས་བུ་ཡོང་ཡ་འདི་ ང་རང་ཚོ་ལམ་སང་ཡིད་ཆེས་བྱེད་ཁག་པོ་ཡོད་ཙང་ལྐོག་གྱུར་ཤིན་ཏུ་ལྐོག་གྱུར་ཡིན་ཙང་ཕྲ་མོ་རེད། ཡིན་ན་ཡང་དོན་དག་དངོས་ཡོད་གནས་ཚུལ་ལ་ད་ག་རང་རེད། དེ་འདྲ་ཡིན་ཙང་ལས་འབྲས་ཡོད་པ་ཡིན་ཙང་གཟབ་གཟབ་བྱེད་ཨ། བློ་ཁོག་ཆེ་མདོག་ཁ་པོ་མ་བྱེད། སྡིག་པ་བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་མ་གཏོགས་མེད་པ་སྡིག་པ་བསགས་རྐྱང་མ་བྱེད་ཨ། ལས་རྒྱུ་འབྲས་ཡོད་རེད་ད་གསུངས་རེད། རྟེན་འབྲེལ་འདི་ཕྲ་ཞེས་དང་། མི་དགེ་བ་བཅུ་སྲོག་གི་ཕྱིར་ཡང་སྤོང་ལ། དགེ་བ་བཅུ་སྟོབས་དང་ལྡན་པར་སྤྱོད་དང་ངན་སོང་དུ་ཕུལ་ཡང་མི་འགྲོ་ཡི། འདིར་རྟགས་ཅིག་སྐྱོན་དང་། ད་འདི་ཚོ་གྲས་དེ་ནག་པོ་འདུག་བ། ངན་སོང་ལ་སྐྱེ་ཡས་ཀྱི་རྒྱུ་དེ་སྡིག་པ་ཡི་མི་དགེ་བ་བཅུ་རེད་བ། ད་མི་དགེ་བ་བཅུ་དེ་ཁྱེད་རང་གིས་སྤང་ཐུབ་ན། ཁྱེད་རང་ངན་སོང་ལ་འབུད་རྒྱག་བརྒྱབ་པ་ཡིན་ནའི་འགྲོ་གི་མ་རེད་ལབ་རེད། དེ་ཟེར་དུས་ངན་སོང་ལ་སྐྱེ་ཡས་ཀྱི་རྒྱུ་དེ་སྡིག་པ་མི་དགེ་བའི་ལས་རེད། དེ་འདྲ་ཡིན་པ་ཡིན་ཙང་། འཇིག་རྟེན་བཀོད་པ་པོ་འདྲ་བོ་ཅིག་སླེབས་ནས། ང་འཇིག་རྟེན་བཀོད་པ་པོ་ཡིན། ཁྱོད་ངན་སོང་ལ་བཏང་གི་ཡིན་ལབ་ན་ཡང་སོ་སོའི་ངོས་ནས་ངན་སོང་ལ་སྐྱེ་ཡས་ཀྱི་སྡིག་པ་སྤངས་ཡོད་ན་བཏང་ཐུབ་ཀྱི་མ་རེད། ད་དེ་ནང་བཞིན་གྱི་ལྷ་དང་མི་གཞན་སུ་ཡོད་ན་ཡང་ཁྱོད་རང་ངས་ལྟོས་ཨ་ངན་སོང་ལ་ཕར་བཏང་དགོས་ལབ་པ་ཡིན་ན་ཡང་སོ་སོ་གི་སྡིག་པ་སྤངས་ཡོད་ན་ངན་སོང་ལ་སྐྱེ་གི་མ་རེད་ལབ། དེ་འདྲ་ཡིན་ཙང་ངན་སོང་ལ་སྐྱེ་ཡག་དང་དེ་ཡི་སྡུག་བསྔལ་མྱོང་ཡག་གི་རྒྱུ་བྱེད་པ་པོ་སོ་སོ་རེད་མ་གཏོགས་འཇིག་རྟེན་བཀོད་པ་པོ་ཡོད་མ་རེད། གཞན་ཞིག་ཡོད་མ་རེད། འོ་ད་འདི་ཚོ་གྲས་དེ་ནག་པོ་འདུག་བ། ཁམས་ལུང་པས་ཕུ་ཆུང་བ་ལ་དགེ་བཤེས་པ་ནི་ལས་འབྲས་ཁོ་ན་ཁ་ཆེ་བར་གསུངས་པ་ལ་ད་ལྟ་བཤད་པ་དང་ཉན་པ་དང་གོ་རིམ་མེད་པར་བྱས་ཏེ་འདི་ཁོ་ན་ཉམས་སུ་བླང་དཀའ་འམ་སྙམ་གསུངས་པས། ཕུ་ཆུང་བ་ཡང་དེ་ཚུགས་ལགས་གསུངས་པ་དང་ཕུ་ཆུང་བས་ང་ནི་རྒྱ་གར་མཛངས་བླུན་ལ་ཁ་ལྷན་སོང་གསུངས། ཡ་དེ་བར་དུ་པེན་སིལ་རྟགས་ཅིག་བསྐྱོན། ད་གཞན་ཡང་དགེ་བཤེས་ལག་སོར་བས་མཁས་པ་ཅི་ཡང་མི་ཤེས་པར་བྱ་བ་ཐ་སྙད་ཀྱི་སྒོ་ནས་ནང་རིག་པའི་སྡེ་སྣོད་གསུམ་བཤད་ཀྱང་རང་ཉམས་སུ་ལེན་པའི་སྒྲུབ་པའི་ཐབས་མི་ཤེས་ན་མཁས་པ་ཅི་ཡང་མི་ཤེས་པར་བྱ་བ་དེ་ལ་ཟེར། མཁས་པ་ཡིན་མཁན་མ་ཤེས་པ་ཡིན་མཁན་ཅིག་བཞག་འདུག་བ། མཁས་པ་ཡིན་ཟེར་ཡ་དེ་སྡེ་སྣོད་གསུམ་ལ་མཁས་པ་ཡིན་ད། རེད་བ། ད་མ་ཤེས་པ་ཡིན་ཟེར་དུས་ལས་འབྲས་ལག་ལེན་བྱེད་ཡོང་དུས་ཙམ་པ་ཨ་ནི་ཅིག་གི་མ་ཤེས་པ་ནང་བཞིན་བྱས་ནས་མ་བྱེད་བསྡད་མཁན་འོ་དེ་ཚོ་གྲས་དེ་རེད་གསུངས་ད། རང་ཉམས་སུ་ལེན་པའི་སྒྲུབ་པའི་ཐབས་མ་ཤེས་ད་དེ་ནང་བཞིན་བྱས་ནས་ཁ་ཤས་དེ་འདྲས་འདུག་ད། ཅིག་ད་མཁན་པོ་ཡིན་ནའི་དགེ་བཤེས་ཡིན་ནའི་ད་ཅིག་སློབ་སྦྱོང་མང་པོ་ཞེ་པོ་ཅིག་བྱས། ད་སྒོམ་རྒྱག་དུས་ཙམ་པ་ད་ག་འདྲས་རྒྱག་དགོས་རེད་ཟེར་དུས་ད་འདི་ངས་ཤེས་ཀྱི་མེད་ད་ལབ་མཁན་འདི་འདྲས་འདུག་བ། བྱས་ཙང་འདི་འདྲས་འདི་འགྲིག་གི་མེད་ཡིན་པ་རེད་རེད་བ། བྱས་ཙང་ཀ་མཁས་པ་ཅི་ཡང་མི་ཤེས་པ་ཟེར་ཡ་དེ་འདི་འདྲས་ཅིག་ལ་ཡ་གསུངས་ཤག་ཞེས་དང་། སྤྱོད་འཇུག་ནས་གསུངས་པ་ལྟར་རྩོམ་པ་འབྲས་བུ་དང་ལྡན་པར་འདོད་པས་རྟག་ཏུ་ནག་པོའི་ལས་འབྲས་བསམ། དེ་ལ་ཕན་པའི་མདོ་བསྟན་བཅོས་ཉན་པ་དང་ལྟ། ལྷ་དང་བླ་མ་ལ་དེ་རྒྱུད་ལ་སྐྱེ་བའི་གསོལ་བ་གདབ། དེ་ལྟར་བྱས་པས་དུག་འཐུང་བ་ལྟར་སྡིག་པ་མི་བྱེད་པའི་སྡོམ་པ་ཐོབ་ནས་སྔར་བྱས་སྟོབས་བཞི་ཡིས་བཤགས། ཕྱིས་མི་བྱེད་པ་ཞིག་བྱུང་ན་ཡང་དག་པར་སྤོང་བ་བཞི་དང་པོ་ཉིད་ལ་བློ་སྣ་ཟིན། ཡང་དག་སྤོང་བ་བཞི་ཟེར་ཡ་དེ། སྡིག་པ། སྡིག་པའི་ལས་མ་སྐྱེས་པ་རྣམས་མི་སྐྱེ་བར་བྱེད་པ། སྐྱེས་པ་རྣམས་ཉམས་པར་བྱེད་པ། གཉིས། དགེ་བའི་ལས་མ་སྐྱེས་པ་རྣམས་སྐྱེ་བར་བྱེད། སྐྱེས་པ་རྣམས་ཨ་ནི་མི་ཉམས་གོང་འཕེལ་དུ་བྱེད་པ། འོ་འདི་བཞི་དེ་ལ་ཡང་དག་སྤོང་བ་བཞི་ལབ་རེད། ཡང་དག་སྤོང་བ་བཞི་ཟེར་ཡ་དེ། སྡིག་པ་མ་སྐྱེས་པ་རྣམས་མི་སྐྱེ་བར་བྱེད། དང་པོ། སྡིག་པ་སྐྱེས་པ་རྣམས་ཨ་ནི་སྤོང་བར་བྱེད། གཉིས་པ། གསུམ་པ། དགེ་བ་མ་སྐྱེས་པ་རྣམས་སྐྱེད་པར་བྱེད། བཞི་པ། དགེ་བ་སྐྱེས་པ་རྣམས་གོང་འཕེལ་དུ་གཏོང་། འོ་དེ་ལ་ཡང་དག་སྤོང་བ་བཞི་རེད། དེའི་ནང་ནས་དང་པོ་གཉིས་ཟེར་དུས་ཙམ་པ། སྡིག་པ་མ་སྐྱེས་པ་མི་སྐྱེ་བར་བྱེད་པ་དང་། སྡིག་པ་སྐྱེས་པ་རྣམས་ཨ་ནི་སྤོང་བར་བྱེད་པ། དེ་གཉིས་ཀྱིས་ཨ་ནི། དེ་གཉིས་ཨ་ནི་གྲུབ་པ་རེད། ཆགས་པ་རེད་གསུངས་རེད། འོ། ཡང་དག་པར་སྤོང་བ་བཞི་དང་པོ་ཉིད་ལ་བློ་སྣ་ཟིན་ཟེར། དང་པོ་གཉིས་དེ་འདི་རེད། སྡིག་པ་མ་སྐྱེས་པ་མི་སྐྱེ་བར་བྱེད་པ་དང་། སྡིག་པ་སྐྱེས་པ་རྣམས་སྤོང་བར་བྱེད་པ། བློ་སྣ་ཟིན། ཡང་ལས་དཀར་པོའི་རྒྱུ་འབྲས་ལ་ཞིང་པ་སོ་ནམ་བྱེད་པ་ལྟ་བུ་བློ་མ་སྐྱེས་ཀྱི་བར་དུ་བློ་སྦྱངས་པས་དགེ་བ་མ་སྐྱེས་པ་སྐྱེད། སྐྱེས་པ་མི་ཉམས་ཤིང་འཕེལ་བར་བྱེད་པ་ཡང་དག་པར་སྤོང་བ་ཕྱི་མ་གཉིས་ལ་བློ་སྣ་ཟིན་པས་མཆོད་པ་གཤའ་མ་ཞིག་འདོད་ཟེར་དུས་ད་ལྟ་ཡོང་བ་ཡིན་ཞེས་དང་། ད་འདི་ཅིག་གནད་འགག་ཅིག་འདུག་བ། ཇི་སྲིད་བདག་ལྟ་དང་མ་བྲལ་གྱི་བར་དུ་ལས་འབྲས་ལ་ཡིད་ཆེས་པར་གྱིས་གསུངས་རེད། གུ་རུ་རིན་པོ་ཆེ་གིས་འདི་ནང་ལ་ག་རེ་ཟ་འདི་བར་དོ་ཐོས་གྲོལ་ཆེན་མོ་གི་དཔེ་དེབ་ནང་ལ་ སྟོང་པ་ཉིད་ལ་དགེ་སྡིག་མེད་གསུངས་རེད། བྱས་ཙང་སྟོང་ཉིད་ཀྱི་ལྟ་བ་མཐར་ཐུག་ལ་ཡར་སླེབས་ཡོང་དུས་རྣམ་རྟོག་ཐམས་ཅད་སྤངས་འགྲོ་བ་ཡིན་ཙང་རྣམ་རྟོག་ཟད་པའི་ཆོས་དབྱིངས་ལ་མཉམ་པར་བཞག་དུས་རྣམ་རྟོག་མེད་ཙང་དགེ་བ་དང་སྡིག་པ་ཟེར་མཁན་ཁོ་ལ་བརྩི་ཡས་ཡོད་མ་རེད། བྱས་ཙང་དེ་འདྲའི་གི་རྣམ་རྟོག་ཟད་ནས་སེམས་ཆོས་དབྱིངས་སུ་ཞུགས་ཐུབ་ཡ་དེ་འདྲའི་མ་སླེབས་ཀྱི་བར་དུ་རྣམ་རྟོག་ཡོད་ཙང་དགེ་སྡིག་ཡོད་རེད། དེ་རྣམ་རྟོག་ཟད་ཡོང་དུས་དགེ་སྡིག་ཡོད་མ་རེད། དེ་འདྲ་ཡིན་ཙང་ད་ལྟ་དེ་ལ་ཡང་ཇི་སྲིད་བདག་ཏུ་ལྟ་བ་དང་མ་བྲལ་གྱི་བར་དུ་ཨ་ནི་རྣམ་རྟོག་ཡོད་རེད། བདག་འཛིན་ཡོད་པ་ཡིན་ཙང་ལས་འབྲས་ཡོད་རེད་གསུངས་རེད། དེ་འདྲ་ཡིན་ཙང་ལས་འབྲས་ཡོད་ཙང་ཡིད་ཆེས་བྱས། བདག་ཏུ་ལྟ་བ་དང་བྲལ་སོང་ན་སེམས་ཆོས་དབྱིངས་སུ་རྣམ་རྟོག་སྤངས་ནས་ཆོས་དབྱིངས་སུ་ཞུགས་ཡོང་དུས་ཨ་ནི་རྣམ་རྟོག་མེད་ཙང་དགེ་སྡིག་ཡོད་མ་རེད་བ། གནད་འགག་དེ་དེ་རེད། དེ་ཚོ་ཞེ་པོ་འདུག་བ། བྱས་ཙང་ཀ་སྟོང་པ་ཉིད་ཟེར་ཡ་དེ་ད་ཧ་ཅང་གལ་ཆེན་པོ་རེད་འདུག་བ། ཞེས་དང་། དགེ་བཤེས་པོ་ཏོ་བས་ཟུང་འཇུག་ལས། ཚེ་ཐུང་འདི་ལ་ལས་འབྲས་བསྒོམས་པས། དེ་ལ་ངེས་ཤེས་གཤའ་མ་ཞིག་སྐྱེས་ན། ཆོས་ཀྱི་ཐོབ་སྐལ་ཡེ་མི་འབྱུང་། དེས་ན་སློབ་གཉེར་ནས་མ་འཆུག་པ་བསླབ་ལེགས་དགོས་གསུངས། བྱས་ཙང་ང་རང་ཚོ་འདི་རྟགས་ཅིག་སྐྱོན། ང་ཚོ་སློབ་སྦྱོང་བྱེད་པའི་དུས་ཚོད་ཡིན། ཐོས་བསམ་བྱེད་པའི་དུས་ཡིན། སྒོམ་ཉམས་ལེན་བྱེད་པའི་དུས་མ་ཡིན་ཟེར་དབྱེ་བ་ཕྱེ་གི་འདི་མ་རེད། ཐོས་བསམ་བྱེད་དུས་ནས་སློབ་སྦྱོང་བྱེད་དུས་ནས་སློབ་གཉེར་བྱེད་དུས་ནས། ཤེས་ཀྱི་ཤེས་ཀྱི་སྒོམ་གྱི་སྒོམ་གྱི་ཤེས་ཀྱི་ཤེས་ཀྱི་སྒོམ་གྱི་སྒོམ་གྱི་བྱས་ནས་འགྲོ་དགོས་རེད་ལབ་པ་རེད། རེད་སོང་ང་། ཁྱོད་སློབ་གཉེར་ནས་མ་འཆུག་པ་བསླབ་ལེགས་དགོས་ཟེར་ཏེ་དེ་རེད་ད། བྱས་ཙང་འབྲོམ་སྟོན་གྱིས་ཡང་ང་ཐོས་དུས་ཙ་ན་བསམ་སྒོམ་འདུག་ང་བསམ་དུས་ཙ་ན་ཐོས་སྒོམ་འདུག་ང་སྒོམ་དུས་ཙ་ན་ཐོས་བསམ་འདུག་ང་བཀའ་གདམས་ཕྱོགས་ཆར་མི་ལྷུང་བ་ཟེར་གསུངས་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། སྒོམ་ཉམས་ལེན་དེ་ཁོ་རང་ཐོས་བསམ་སྒོམ་གསུམ་འབྲེལ་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད་འདུག་ད། དེ་ལྟར་སྐྱོན། དེ་ལྟར་ལ་ལས་འབྲས་ལ་བློ་སྦྱོང་བ་དེ་གནད་ཆེ་བས། བློ་སྦྱོང་གི་སྐབས་གནད་འགག་ས་བཅད་གསུམ་ཤེས་དགོས། དེ་དག་ནི་ལས་འབྲས་སྤྱིར་བསམ་པ་དང་། བྱེ་བྲག་ཏུ་བསམ་པ་དང་། བསམ་ནས་འཇུག་ལྡོག་བྱ་བའི་ཚུལ་ལོ། དང་པོ་ལ་གཉིས། སྤྱིར་བསམ་ཚུལ་དངོས་དང་། སོ་སོར་ཕྱེ་སྟེ་བསམ་པའོ། དང་པོ་ལ་བཞི། ལས་ངེས་པ་དང་། ལས་ཕལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བའོ། གཉིས་པ་སོ་སོར་ཕྱེ་སྟེ་བསམ་པ་ལ་གཉིས། ལས་ལམ་བཅུ་གཙོ་བོར་བསྟན་པ། ལས་དང་འབྲས་བུ་གཏན་ལ་དབབ་པའོ། གཉིས་པ་ལ་གསུམ། ནག་པོའི་ལས་འབྲས་དང་ཟེར་ཏེ། སྡིག་པ་མི་དགེ་བའི་ལས་འབྲས་དེ་བྱས། དཀར་པོའི་ལས་འབྲས་ཟེར་ཡ་དེ་དགེ་བའི་ལས་འབྲས། ལས་ཀྱི་རྣམ་དབྱེ་གཞན་བསྟན་པའོ། དང་པོ་ལ་གསུམ། ནག་པོའི་ལས་ལམ་དངོས་དང་ལྕི་ཡང་གི་ཁྱད་པར་དང་དེ་དག་གི་འབྲས་བུ་བསྟན་པའོ། གཉིས་པ་ལས་འབྲས་བྱེ་བྲག་ཏུ་བསམ་པ་ལ་གསུམ། རྣམ་སྨིན་གྱི་ཡོན་ཏན། རྣམ་སྨིན་གྱི་འབྲས་བུ། རྣམ་སྨིན་གྱི་རྒྱུ་བཅས་ཡིན་པས་དེ་དག་ལ་བློ་སྦྱོང་དགོས་ལ། བློ་སྦྱོང་བའི་འབྲས་བུར་ལས་རྒྱུ་འབྲས་ལ་ཡིད་ཆེས་རྣམ་དག་སྐྱེས་ཏེ། དགེ་སྡིག་བླང་དོར་ལག་ལེན་ཚུལ་བཞིན་བྱེད་ཐུབ་པ་དགོས། འདི་ཡི་བློ་སྦྱོང་ཚུལ་ལ་དོན་ཚན་བཞི་ཡི་སྒོ་ནས་བློ་སྦྱོང་ཚུལ་བཤད་ན། དང་པོ་ལས་འབྲས་ལ་ཡིད་མ་ཆེས་པའམ་ལོག་པར་ལྟ་བའི་བློ་ཡི་ཉེས་དམིགས་བསམ་པ་དང་། གཉིས་པ་ལས་འབྲས་ལ་ཡིད་ཆེས་པའི་བློ་ཡི་ཕན་ཡོན་བསམ་པ། གསུམ་པ་དྲན་ཤེས་བག་ཡོད་བསྟེན་པ། བཞི་པ་ལས་འབྲས་ལ་ཡིད་ཆེས་པའི་བསམ་པ་རྣམ་དག་སྐྱེས་ཏེ་ལས་འབྲས་ལ་ཡིད་མ་ཆེས་པ་དང་ལོག་པར་ལྟ་བའི་བློ་ངན་འགོག་པ་བཅས་ཡིན། བློ་སྦྱོང་ཚུལ་དངོས་ནི་གཤམ་གསལ་ལས་ཤེས་པར་བྱ་བའོ། གཉིས་པ་ལས་འབྲས་ལ་བློ་སྦྱོང་ཚུལ་དངོས་ནི། ད་དེ་ནས་མར་སླེབས་རེད། ད་ལས་འབྲས་བློ་སྦྱོང་ཚུལ་དངོས། སྒོམ་ཉམས་ལེན་བྱེད་ཚུལ་དངོས་དེ། ད་ཐུན་གྱི་གནས་སྐབས་ལ་བསམ་བློ་བཏང་སྟངས་གཅིག་གཙོ་བོ་དེ་ཐུན་མཚམས་ཀྱི་གནས་སྐབས་ལ་འགྲོ་འཆག་ཉལ་འདུག་གི་གནས་སྐབས་ག་འདྲ་ཅིག་ལ་ཡིན་ན་ཡང་ལས་འབྲས་ལ་ཡིད་ཆེས་པའི་བློ་དེ་བཞག་ནས་ཨ་ནི་སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་ལ་དངོས་སུ་ཞུགས་དགོས་རེད་བ། ད་འདིའི་སྐོར་དེ། གཉིས་པ་ལས་འབྲས་ལ་བློ་སྦྱོང་ཚུལ་དངོས་ནི། སྔོན་འགྲོ་ཀུན་སློང་བཅོས་པ་དང་གསོལ་འདེབས་སུ་སྔོན་དུ་བཏང་ནས་དངོས་གཞིར། དྲན་ཤེས་དང་ལྡན་པའི་སྒོ་ནས་ངག་ཏུ་བྱས། བྱས་ཙང་ངས་ནམ་རྒྱུན་སྒོམ་རྒྱག་དུས་མདོ་ཚིག་རེ་རེ་བགྲང་གི་ཡོད་བ། བྱས་ཙང་ད་མདོ་ཚིག་དེ་འདུག་བ། མདོ་ལས། དུས་ཀྱིས་ཉེན་ཏེ་རྒྱལ་པོ་འགྲོ་གྱུར་ན། ལོངས་སྤྱོད་མཛའ་དང་གཉེན་བཤེས་རྗེས་མི་འབྲང་། སྐྱེ་བོ་དག་ནི་གང་དང་གང་འགྲོ་ཡང་། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་། ཞེ་པོ་འདུག་ང་རང་ཚོ་གཟུགས་པོ་དང་གཟུགས་པོའི་གྲིབ་ནག་གཉིས་ག་དུས་ཡིན་ནའི་མཉམ་དུ་ཡོད་པ་ནང་བཞིན། ཨ་ནི་ལས་འབྲས་བྱེད་པའི་བྱེད་པ་པོ་དེ་དང་ལས་གང་བསགས་ཡག་གི་ལས་གཉིས་མཉམ་དུ་ཡོད་རེད་གསུངས་རེད། ཨོ། སོ་སོའི་ལས་བསགས་འབྲས་བུ་མྱོང་དགོས་མ་རེད་བསམ་ནས་བསྡད་ཡ་ཡོད་མ་རེད་གསུངས་རེད། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་། གྲིབ་མ་ཟེར་ཡ་དེ་གཟུགས་པོའི་གི་གྲིབ་ནག་ཨོ། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་ཞེས་འདོན་ཏེ་འདི་ལྟར་བསམ་པར་བྱ་སྟེ། ལས་འབྲས་བསམ་པ་ལ་གཉིས། སྤྱིར་བསམ་པ་དང་སོ་སོར་བསམ་པའོ། དང་པོ་ནི་བྱས། ལས་འབྲས་སྤྱིར་བསམ་པ་དེ་གལ་ཆེན་པོ་འདུག་བ། རྒྱལ་བའི་གསུང་རབ་ལས། ལས་ངེས་པ་དང་ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་བཅས་ལས་འབྲས་ཅི་རིགས་བསམ་ཚུལ་གསུངས་པ་ལྟར། བདག་འཆི་བའི་རྗེས་སུ་ལུས་ཞིག་ཀྱང་། སེམས་མེད་ནས་མི་འགྲོ་བར་ལས་དབང་གིས་སྐྱེ་བ་ཕྱི་མར་འགྲོ་ལ། དེ་ལྟར་འགྲོ་བའི་ཚེ་ལས་ངེས་པ་ནི། ད་དེ་རེད། ལས་ངེས་པ་ཟེར་དུས། ལས་བཟང་པོ་ཡིན་ན་དེའི་འབྲས་བུ་བཟང་པོ་བདེ་སྐྱིད་སྤྲད་པ། ལས་ངན་པ་ཡིན་ན་དེའི་འབྲས་བུ་སྡུག་བསྔལ་སྤྲད་པ་དེ་གཏན་འཁེལ་བ་ཅིག་ལ་ལས་ངེས་པ་ལབ། ད་ལྟ་ལས་ངེས་པ་ཟེར་དུས་ལས་ཤེས་པ། ལས་རྟོགས་པ་ཧ་གོ་བ་ཟེར་གྱི་ཡོད་མ་རེད། དགེ་སྡིག་གི་ལས་སོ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 ་ལ་བརྟེན་ནས་འབྲས་བུ་སོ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 ་གཏན་འཁེལ་བ་དེ་ལ་ལས་ངེས་པ། ལས་ངེས་པ་ནི་འཁོར་བའི་གནས་གང་དུ་སྐྱེ་མིན་དང་། དེར་སྐྱེས་པ་ན་འབྲས་བུ་བདེ་སྡུག་གང་དང་གང་མྱོང་དང་མ་མྱོང་ནི། མདོ་སཱ་ལུ་ལྗང་པ་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། འདི་ཡོད་པས་འདི། ཨོ་ད་དེ། རྟེན་ཅིང་འབྲེལ་བར་འབྱུང་བ། ད་དེ་གཏན་ཚིགས་ཀྱི་རྟགས་ཀྱང་། ནང་པ་སངས་རྒྱས་པ་ཡོངས་ཀྱི་འཇིག་རྟེན་པའི་ཡང་དག་པའི་ལྟ་བ་ག་རེ་རེད། ཡང་ན་ནང་པ་ཡོངས་ཀྱི་ལྟ་བ་ག་རེ་རེད་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཏེ། རྟེན་ཅིང་འབྲེལ་བར་འབྱུང་བའི་ལྟ་བ། རྟེན་འབྱུང་གི་ལྟ་བ་དེ་རེད། འཇིག་རྟེན་བཀོད་པ་པོ་ཡོད་པར་ལྟ་བའི་ལྟ་བ་དེ་མ་རེད། རྟེན་འབྱུང་གི་ལྟ་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། འདི་ཡོད་པས་འདི་འབྱུང་ལ། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཅེས་སོགས་དང་ཞེས། ད། འདི་ཡོད་པས་འདི་འབྱུང་ལ། འདི་ཡོད་པས་འདི་འབྱུང་ལ་ཞེས་པ་འདི་གིས། གཡོ་བ་མེད་པའི་རྐྱེན་ལ་བརྟེན་ནས་འབྲས་བུ་འབྱུང་བ་བསྟན་རོ། དེ་ཟེར་དུས་འཇིག་རྟེན་བཀོད་པ་པོ་ཡོད་མ་རེད། རྒྱུ་དེ་སྐྱེ་ཡག་གི། འབྲས་བུ་དེ་དང་དེ་སྐྱེ་ཡག་གི་རྒྱུ་དེ་ཅིག་ཁྱེད་རང་གིས་བསགས་ནས་ཡོད་པ་ཡིན་ཙང་། རྒྱུ་དེ་གིས་འབྲས་བུ་དེ་ཡོང་གི་ཡོད་རེད་ཅེས་འདི་གསུངས་ཡོང་དུས་འཇིག་རྟེན་བཀོད་པ་པོ་བཀག་རེད་བ། འདི་ཡོད་པས་འདི་འབྱུང་ལ། འདི་སྐྱེས་པའི་ཕྱིར་འདི་སྐྱེ་ཟེར་དུས། རྒྱུ་དེ་ཡོད་ཙང་འབྲས་བུ་ཡོད་རེད་ཟེར་བ་ཙམ་མ་ཡིན་པ། རྒྱུ་ཡོད་པའི་ནང་ནས་རྒྱུ་རྟག་པ་མ་ཡིན་པ། རྒྱུ་དེ་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པའི་མི་རྟག་པ་ཡིན་ཙང་། ཨ་ནི་འབྲས་བུ་དེ་ཡང་མི་རྟག་པ། དེ་འདྲ་ཡིན་པ་ཡིན་དུས་མི་རྟག་པའི་རྐྱེན་ལ་བརྟེན་ནས་འབྲས་བུ་བྱུང་བ་ཟེར་དེ་བསྟན། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་དེ་དཔེ་རེད་བ། དོན་དག་དེ། འབྲས་བུ་སྐྱེད་པར་བྱེད་པའི་རྒྱུ་དེ་ཡང་ཡོད་པས་ཆོག་གི་མ་རེད། མི་རྟག་པ་ཡིན་པས་ཆོག་གི་ཡོད་མ་རེད། དེའི་སྒང་ལ་འབྲས་བུ་ཁོ་རང་སྐྱེད་པའི་ནུས་པ་ཡོད་དགོས་རེད། དེ་ལ་ཡང་མཐུན་པའི་རྒྱུ་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། སྐྱེད་ལས་ཀྱི་ས་བོན་སྡོང་པོ་ཟེར་ན་ཡང་འདྲ། ས་བོན་དེ་ཡོད་རེད། མི་རྟག་པ་རེད། ཡིན་ན་ཡང་དེ་གིས་ཀུ་ཤུ་སྐྱེ་གི་ཡིན་ལབ་ན་སྐྱེ་ཐུབ་ཀྱི་མ་རེད། ཀུ་ཤུ་སྐྱེ་བ་ལ་ཨ་ནི་ཀུ་ཤུ་ཁོ་རང་སྐྱེ་བའི་ནུས་པ་ཅན་གྱི་མཐུན་པའི་རྒྱུ་ཅིག་དགོས་པ་རེད། དེ་འདྲ་ཡིན་ཙང་གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཞེས་པ་འདི་མཐུན་པའི་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་དེ་བསྟན། འོ་འདུག་ཟེར་ད། ནང་པའི་ལྟ་གྲུབ་ཡོད་ན་མེད་ན་ཅིག་འདི་རེད་ད། འདི་ཡོད་པས་རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། འདི་ཡོད་པས་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཅེས་སོགས། འདི་ཅིག་བློ་འཛིན་གནང་ན་ཡག་པོ་ཡོད་རེད། ལྟ་གྲུབ་ཀྱི་ཐོག་ནས། ཉི་མའི་སྙིང་པོ་ལས། ཅི་འདྲ་བ་ཡི་ལས་བྱ་བ། དེ་འདྲ་བ་ཡི་འབྲས་བུ་ཐོབ། དགེ་བ་ཡིན་ན་བཟང་པོ་སྟེ། སྡིག་པ་བྱེད་པ་སྡིག་ཏོ། ཞེས་དང་། རིན་ཆེན་ཕྲེང་བ་ལས། མི་དགེ་བ་ལས་སྡུག་བསྔལ་ཀུན། དེ་བཞིན་ངན་འགྲོ་ཐམས་ཅད་དུ། དགེ་ལས་བདེ་འགྲོ་ཐམས་ཅད་དང་། སྐྱེ་བ་ཀུན་ཏུ་བདེ་བ་དག་ཅེས་གསུངས་པ་ལྟར། རང་གིས་བྱས་པའི་ལས་བཟང་ངན་ཁོ་ནའི་རྗེས་སུ་འགྲོ་བས། ལས་དགེ་བ་ལས་འབྲས་བུ་བདེ་བ་དང་། ལས་མི་དགེ་བ་ལས་འབྲས་བུ་སྡུག་བསྔལ་འབྱུང་བར་ངེས་པ་ཡིན་ནོ། ཞེས། གཉིས་པ་ལས་འཕེལ་ཆེ་བ་ནི། ལས་འཕེལ་ཆེ་བ་ཟེར་ཡ་དེ་རྒྱུ་ཆུང་ཆུང་ཅིག་ཡིན་ན་ཡང་འབྲས་བུ་དཔེ་མང་པོ་ཞེ་པོ་ཅིག་འཕེལ་ཡ་ཡོད་རེད་ཟེར་དེ་རེད། ཚོམས་ལས། སྡིག་པ་ཆུང་ངུ་བྱས་པས་ཀྱང་། འཇིག་རྟེན་ཕ་རོལ་འཇིགས་ཆེན་དང་། ཕུང་ཁྲོལ་ཆེན་པོ་བྱེད་འགྱུར་ཏེ། ཁོང་པར་སོང་བའི་དུག་བཞིན་ནོ། དངོས་འབྲེལ་རེད་འདུག་བ། ཁོག་པའི་ནང་ལ་དུག་དེ་ཆེན་པོ་མ་ཡིན་པ་ཆུང་ཆུང་ཅིག་མ་གཏོགས་འགྲོ་མེད་ན་ཡང་གཟུགས་པོ་ཡོངས་རྫོགས་ལ་ཡང་ཨ་ནི་ན་ཟུག་དང་དཀའ་ངལ་སྤྲད། དེ་ཡང་དཔེ་ཆུ་ཚོད་གཅིག་མ་ཡིན། བདུན་ཕྲག་གཅིག་མ་ཡིན། ཉི་མ་ཉི་མ་ག་ས་རྒྱུན་རིང་པོ་བར་དུ་དཀའ་ངལ་སྤྲད་ཀྱི་འདུག་བ། འོ་དེ་ནང་བཞིན་ང་རང་ཚོ་དཔེར་ན་ཁ་ནས་མར་ལས་བསགས་དུས་ལས་སླ་མདོག་ཁ་པོ་ཞེ་པོ་ཅིག་དགེ་སློང་འདི་ནི་སྤྲེའུ་དང་འདྲའོ་ལབ་ཤག་རོ། ད་ལས་བསགས་དུས་སྐར་མ་གཅིག་ནང་ལ་བསགས་རོ། ད་དེའི་ལས་དེ་གི་འབྲས་བུ་ཅིག་སྨིན་ཡོང་དུས་སོ་སོ་སྤྲེའུ་སྐྱེ་བ་500་ལེན་དགོས་ཡ་དེ་འདྲ་ཆགས་ཡོད་རོ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ལས་ཆུང་ཆུང་ཡིན་ན་ཡང་འབྲས་བུ་ཆེན་པོ་དང་མང་པོ་སྟེར་གྱི་རེད་ཟེར་གྱི་ཡོད་ད། བསོད་ནམས་ཆུང་ངུ་བྱས་པས་ཀྱང་། འཇིག་རྟེན་ཕ་རོལ་བདེ་བ་འདྲེན། དོན་ཆེན་དག་ཀྱང་བྱེད་འགྱུར་ཏེ། འབྲུ་རྣམས་ཕུན་སུམ་ཚོགས། ཕུན་སུམ་འབྱོར་བ་བཞིན། ཞེས་གསུངས་པ་ལྟར། ལས་ཆུང་ངུ་བྱས་པ་ལས་འབྲས་བུ་ཆེན་པོ་འབྱུང་བས་ལས་འཕེལ་ཆེ་བ་ཡང་ཡིན་ནོ། གསུམ་པ། ལས་མ་བྱས་པ་དང་མི་འཕྲད། ད་ཡང་འདི་གནད་འགག་རེད། སོ་སོའི་ངོས་ནས་སྡུག་བསྔལ་མྱོང་ཡག་གི་ལས་དེ་བསགས་མེད་ན་སྡུག་བསྔལ་མྱོང་གི་མ་རེད། སོ་སོའི་ངོས་ནས་བདེ་བ་ཐོབ་ཡག་གི་ལས་བསགས་མེད་ན་རང་གི་བདེ་བ་ཐོབ་གི་མ་རེད་ལབ་རེད། མི་གཞན་དག་ཅིག་གིས་དགེ་བ་བསགས། འབྲས་བུ་རང་གིས་མྱོང་ཡག་མི་གཞན་དག་ཅིག་གིས་སྡིག་པ་བསགས། འབྲས་བུ་རང་གིས་མྱོང་ཡག་སྡུག་བསྔལ་མྱོང་ཡག་དེ་འདྲ་ཡོད་མ་རེད་གསུངས་རེད། རང་གིས་ལས་དེ་མ་བསགས་ན་རང་ལ་ཐོབ་དེ་མྱོང་གི་མ་རེད། ལས་མ་བྱས་པ་དང་མི་འཕྲད་པ་ནི་མདོ་ཏིང་ངེ་འཛིན་རྒྱལ་པོ་ལས། དེ་ཡང་བྱས་ནས་རེག་པར་མི་འགྱུར་མིན། གཞན་གྱིས་བྱས་པ་ཚོར་བར་འགྱུར་བའང་མེད། དཔེ་ཡག་པོ་འདུག་བ། མི་གཞན་དག་གིས་བྱས་བཞག་པའི་ལས་དེ་གི་འབྲས་བུ་བདེ་སྡུག་རང་གིས་ཚོར་ཡག་མྱོང་ཡག་ཡོད་མ་རེད་གསུངས། ཚོར་བ་ཞེས་པ་དེ་མྱོང་བ། འབྲས་བུ་བདེ་སྡུག་རང་གིས་མྱོང་བ་ཡོད་མ་རེད་གསུངས། ཅེས་གསུངས་པ་ལྟར་རང་གིས་ལས་མ་བྱས་ན་རང་གིས་འབྲས་བུ་མྱོང་མི་དགོས་པས་ལས་མ་བྱས་པ་དང་མི་འཕྲད་པ་ཡིན་ནོ། གཅིག་བྱས། ད་དེ་ནས་བཞི་པ། ལས་བྱས་པ་ཆུད་མི་ཟ་བ། ད་ཡང་སོ་སོའི་ངོས་ནས་དགེ་སྡིག་གི་ལས་ག་རེ་བྱས་པ་ཡིན་ན་ཡང་བྱས་ཚར་བའི་གཞུག་གུ་ལ། གཉེན་པོ་སྟོབས་བཞི་ལ་སོགས་པ་འགལ་རྐྱེན་གྱི་དབང་གིས་མེད་པ་བཟོ་ཐུབ་ན་ཐུབ་རེད། གལ་ཏེ་དེ་བཟོ་མ་ཐུབ་པ་བྱས་ནས་ལྷག་ཡོད་ན། འོ་ད་ལས་བྱས་པ་དེ་གི་འབྲས་བུ་དེ་ངེས་པར་དུ་ཡོང་གི་རེད། ལས་དེ་བྱས། འགལ་རྐྱེན་གྱིས་མེད་པ་མ་བཟོས། ལས་དེ་བྱས། ད་ཡང་འབྲས་བུ་དེ་མྱོང་གི་མ་རེད། ལས་དེ་གི་ནུས་པ་དེ་འཕྲོ་བརླག་འགྲོ་གི་རེད། ཆུད་ཟ་གི་རེད་ལབ་ན་ཆུད་ཟ་གི་མ་རེད་གསུངས་རེད་དེ། ལས་བྱས་པ་དེ་ཆུད་མི་ཟ་ཟེར་དུས་འཕྲོ་བརླག་འགྲོ་གི་མ་རེད་ཞེས་པ་དེ། མདོ། བསོད་ནམས་སྟོབས་ཀྱིས་རྟོགས་པ་བརྗོད་པ་ལས། དགེ་སློང་དག་ལས་བྱས་ཤིང་བསགས་པ་རྣམས་ནི་ཕྱི་རོལ་གྱི་ས་ཡི་ཁམས་ལ་རྣམ་པར་སྨིན་པར་མི་འགྱུར། ཆུ་ཡི་ཁམས་དང་མེ་ཡི་ཁམས་དང་རླུང་གི་ཁམས་ལ་རྣམ་པར་སྨིན་པར་མི་འགྱུར་ཏེ། ལས་དགེ་བ་དང་མི་དགེ་བ་བྱས་ཤིང་བསགས་པ་རྣམས་ནི་ཟིན་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་འབའ་ཞིག་ལ་རྣམ་པར་སྨིན་པར་འགྱུར་རོ། དེ་བདག་གི་དགེ་བའི་བཤེས་གཉེན་ཆེན་པོའི་ལུང་མང་པོ་དྲངས་འདུག་སོ་སོ་གི་དགེ་སྡིག་གི་ལས་བསགས་ན་དེའི་འབྲས་བུ་དེ་སོ་སོ་རང་གི་ཕུང་པོ་སྒང་ལ་སྨིན་གྱི་རེད་ད། ཕྱི་རོལ་ལ་སྨིན་གྱི་མ་རེད། དེ་ཡིན་ཙང་སོ་སོ་མྱང་གི་རེད། ད་སོ་སོ་མྱང་མ་དགོས་ན་སོ་སོ་གི་ལས་བསགས་རྒྱུ་ཡོད་མ་རེད། འོ་ད་དེ་གསུངས་རེད། ལུས་ཅན་དག་གི་ལས་རྣམས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚོགས་ཤིང་དུས་ལ་བབ་པ་ན། འབྲས་བུ་ཉིད་དུ་སྨིན་པར་འགྱུར། ཞེས་དང་། འདུལ་བ་ལུང་ལས། ལས་རྣམས་བསྐལ་པ་བརྒྱར་ཡང་ནི། ཆུད་མི་ཟ་བའང་ཚོགས་དང་དུས། རྙེད་ན་ལུས་ཅན་རྣམས་ལ་ནི། འབྲས་བུ་རྟག་ཏུ་འགྱུར་བ་ཉིད། ཅེས་གསུངས་པ་ལྟར། རང་གིས་ལས་བྱས་ཤིང་བསགས་ནས་གཉེན་པོས་མ་བཅོམ་ན། ཟིན་མཚམས་བྱས་འདུག་བ། གཉེན་པོས་བཅོམ་ན་གནས་ཚུལ་ལོགས་ཀ་རེད། གཉེན་པོས་མ་བཅོམ་ན་ལས་བྱས་པའི་འབྲས་བུ་ངེས་པར་མྱོང་དགོས་པས། ལས་བྱས་པ་ཆུད་མི་ཟ་བ་ཡང་ཡིན་འདུག་སྙམ་དུ་ལེགས་པར་བསམ་མོ་བྱས།